ཨ་རིའི་ནང་བོད་པ་སླེབས་མཁན་ཚོས་གཙོ་བོ་ལས་ཀ་ཡག་པོ་ཞིག་རག་ཐབས་དང་། དེ་ནས་ཁྱིམ་ཚང་ཟིན་ནས་སོ་སོའི་ཡོང་འབབ་ལ་དཔག་པའི་ཁང་པ་ཞིག་ཉོ་ཐུབ་པ་བྱེད་རྒྱུ་བོད་མི་མང་ཆེ་བའི་མངོན་འདོད་རེད་ཟེར་ན་མ་འགྲིག་པ་ཡོད་རྒྱུ་མ་རེད། ཁང་པ་ཐོག་མ་རྩ་ཆེན་པོ་བཙུགས་ནས་ཕུགས་རྒྱང་རིང་པོའི་གི་དཔལ་འབྱོར་གྱི་གཞི་རྟེན་བཟོ་བ་དང་། ཡང་བོད་པ་ཙམ་མ་ཟད་ཕྱི་མི་སུ་འདྲ་ཞིག་ཨ་རིའི་ནང་ལོགས་སླེབས་ནས་སོ་སོ་ལ་ཁང་པ་རང་བདག་ཞིག་ཡོང་བ་བྱེད་རྒྱུ་དེ་བཞིན་ཨ་རིའི་རྨི་ལམ་འགྲུབ་པ་ཞིག་ལ་ཡང་བརྩི་གི་ཡོད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ཨ་རིའི་མངའ་སྡེ་ཁག་ནང་དང་ས་གནས་སོ་སོ་ལ་གཞུང་གི་མཐུན་འགྱུར་གྱི་འོག་ཁང་པ་ཉོ་སླ་བ་དང་། ཡང་ན་བུ་ལོན་ཉུང་ཉུང་ལས་སྤྲད་མ་དགོས་པའི་ཁང་པ་ཉོ་ཆོག་པའི་གི་ལས་འཆར་ཡང་འདྲ་མིན་ཡོད་པས། དེ་དག་གང་རིགས་ཡིན་མིན་སྐོར་ཡང་། ཡང་ཆ་རྐྱེན་ཚང་དགོས་པ་སོགས་ཀྱི་སྐོར། ཨ་རིའི་མི་ནི་སོ་ཊ་ཡི་མངའ་སྡེའི་ནང་ཡོད་པའི་ཁང་པ་ཉོ་ཚོང་ཆེད་ལས་པ་སྐལ་བཟང་ལྕོག་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐལ་བཟང་ལྕོག་ལགས། ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྙན་འཕྲིན་གཟིགས་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། སྐལ་བཟང་ལྕོག་ལགས། ད་ཉེ་ཆར་ཅིག་ང་ཚོས་ཤེས་རྟོགས་བྱས་པ་བཞིན་བྱས་པ་ཡིན་ན། ཁྱེད་ཀྱིས་ད་ཅིག་ཁང་པ་ཉོ་ཚོང་སྐོར་ལ་ད་ཅིག་ཕྱག་ལས་བྱས་ནས་ཡུན་རིང་པོ་ཞེ་པོ་ཅིག་འགྲོ་གི་འདུག་ཨ་ནི་དེ་འགྲོ་བ་དང་མཉམ་དུ་ལ་ད་ཅིག་མི་ནི་སོ་ཊ་ནང་ད་ཅིག་བོད་མི་ཕལ་ཆེར་3000་ལྷག་ཙམ་ཡོད་ས་རེད། ས་གནས་འདི་ལ་ཡང་ཅིག་གཞུང་གི་དམིགས་བསལ་གྱི་རོགས་སྐྱོར་ཡོད་བསྡད་པའི་གི་ཁང་པ་ཉོ་ཡག་གི་ཐོག་ལ་ལས་འཆར་གསར་པ་དེ་འདྲའི་ལག་བསྟར་བྱས་པ་དང་། ཨ་ནི་དེ་འདྲའི་མཉམ་དུ་ལ་ཁྱེད་ཀྱིས་ད་ཅིག་ཡང་རོགས་པ་བྱེད་ཐུབ་ཡག་གི་དེ་འདྲའི་གི་གནས་ཚུལ་ཡོང་བསྡད་ཀྱི་ཡོད་ས་རེད། དང་པོ་དེ་ད་ལྟ་ཅིག་གཞུང་གི་རོགས་དངུལ་རང་སྤྲད་བྱས་ནས་ཁང་པ་ཉོ་ཐུབ་ཡག་གི་ལས་འཆར་ག་རེ་ག་རེ་རེད། དེ་ངོ་སྤྲོད་ཅིག་བྱས་དང་། ལགས་རེད་ལགས། ད་ད་ལྟ་ད་ལན་ད་2022་ཀྱི་ལོ་མཇུག་ལ་ཡ་མི་ནི་སོ་ཊ་ལ་ཡ་ད་ཅིག་ད་ལྟ་ལོ་རྒྱུས་ནང་ལ་བསྡད་པ་ཡིན་ན་ཅིག་དངུལ་འབོར་ཆེ་ཤོས་ཅིག་ར། ཁང་པ་ཉོ་མཁན་གསར་པ་ཚར་དང་པོ་མི་ཐོག་དང་པོ་ཟེར་ཡ་གི་ལས་འཆར་ཅིག་ད་ལྟ་རེམ་ཟི་ཀའུན་ཊི་ལ་འདུག་བྱས་ནས་མར་ཁྲོམ་ལ་ཡ་སླེབས་ཚར་ཞིག་རེད། ཨ་ནི་འདི་ལ་ཡ་ཅིག་གི་ཆ་རྐྱེན་གྱི་ཏན་ཏན་ཡང་ཚང་དགོས་ཀྱི་ཡོད་རེད། རྩ་བའི་ད་ལྟ་ཁང་པ་ཉོ་དུས་ཙམ་ལ་down payment assistance བྱས་བྱས་གཞུང་རེད། ཡང་སྐབས་རེ་སྒེར་གྱི་བེང་ལས་རེད། ལས་འཆར་དཔེ་མང་པོ་ཡོད་རེད་ར། མི་ནི་སོ་ཊ་གཅིག་པོ་ལ་མ་རེད། མངའ་སྡེ་གཞན་པ་ལས་ར། ལས་འཆར་འདྲ་མིན་དཔེ་མང་པོ་ཡོད་རེད། ད་གལ་ཆེ་ཤོས་དེ་ཁང་པ་ཉོ་མཁན་ཡིན་པ་ཡིན་ན་སོ་སོའི་གི་ཀྲེ་ཌིཊ་དེ་ཡག་པོ་བྱས་ནས་བདག་གཉེར་བྱས་དེ་དཔེ་གལ་ཆེན་པོ་རེད། ཨང་ཀི་དང་པོ་དེ་ཀྲེ་ཌིཊ་རེད། ད་ཀྲེ་ཌིཊ་ཟེར་ན་ནམ་རྒྱུན་སོ་སོ་བུ་ལོན་ཡོད་པ་དེ་ཚོ་པེ་ཤག་དུས་ཐོག་ལ་ཏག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 ་སྤྲད། ཁོ་ཚོ་གི་གྲངས་ཀ་ཅིག་ཡོང་ཨང་ཀི་གི་ཐོག་ནས། ལགས་སོ་ལགས་སོ། ལགས་རེད། ད་ཡང་ང་རང་ཚོ་བོད་པའི་ནང་ལ་ཡིན་པ་ཡིན་ན་ཀྲེ་ཌིཊ་ཅི་ཡང་མེད་མཁན། དེ་བུ་ལོན་ཅི་ཡང་མ་ལེན་པ་ཡིན་ན་ཡང་ཀྲེ་ཌིཊ་དེ་ཡར་བསགས་ཤེས་མ་རེད་བ། རེད་རེད། ཀྲེ་ཌིཊ་ཀཱཌ་དེ་དགོས་བསྡད་ཀྱི་ཡོད་རུང་། ལའང་སོ་སོའི་གི་བེང་ལ་རེད། ཡང་ཅིག་མེད་ན་ནི་ད་དེང་སང་ཀྲེ་ཌིཊ་གི་ཀམ་པ་ནི་དཔེ་མང་པོ་ཡོད་རེད་བ། ཨེ་འདྲས་ལ་ཀྲེ་ཌིཊ་ཉུང་ཐབས་ལ་གཉིས་ཤིག་དགོས། ཨ་རི་ལ་གླེང་སློང་མེད་པ་ར། སྤུ་གུ་ཡིན་པ་ཡིན་ནའི་ལོ་18་འདུག་སླེབས་པ་དང་ཀྲེ་ཌིཊ་ཀཱཌ་སྒོ་ཕྱེ། ད་བུ་ལོན་ཆེན་པོ་མེད་པ་ཡིན་ནའི་ཟླ་བ་ལ་སྒོར་མོ་10་20་100་བུ་ལོན་ལེན་ཕར་ཁ་ཐུག་ཁ་ཐུག་ཕར་ལམ་སང་བུ་ལོན་དེ་ཕར་སྤྲད་པ་ཡིན་ན་སྐྱེད་ཀ་ཁ་ཁ་ཡི་མེད་རེད་བ། རེད་རེད། འདི་ཏན་ཏན་གལ་ཆེན་པོ་ཞིག་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཁང་པ་ཉོ་དུས་ཡིན་པ་ཡིན་ན་ཀྲེ་ཌིཊ་དེ་ཡག་པོ་ཅིག་དགོས་ཀྱི། ད་down payment assistance ག་འདྲས་ཅིག་ལ་ཡིན་པ་ཡིན་ནའི་དང་པོ་དེ་ཀྲེ་ཌིཊ་རེད། ཨ་ནི་དེ་ནས་སོ་སོའི་ལས་ཀའི་གི་ལོ་2་ཚང་དགོས་ཡ་དེ་བེང་གི་ད་འགྲོ་སྟངས་རྦད་དེ་དེ་རེད། ད་རྦད་བེ་སིག་རང་ཆགས་དགོས་ཀྱི། ལགས་སོ་ལགས་སོ། ད་ལྟ་ཅིག་མི་ནི་སོ་ཊ་ལ་ད་ཁྱེད་ཀྱིས་གསུངས་ན་ཕལ་ཆེར་སྔ་ལོ་གི་སྤྱི་ཟླ་8་པ་9་པ་ཙམ་ནས་གཞི་ནས་ད་ལྟ་དེ་འགོ་བཙུགས་ཡིན་ས་རེད། མི་ཐོག་དང་པོ་དང་ཨ་ནི་ཁང་པ་ཉོ་མཁན་ཚར་དང་པོ་དེ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་ཅིག་གཞུང་གི་རོགས་སྐྱོར་ཕལ་ཆེར་འབུམ་1་མ་ཟིན་ཙམ་ཅིག་ 80,000་90་དེ་འདྲ་ཙམ་ཅིག་ཐོབ་གནང་གི་ཡོད་ས་རེད་བ། ད་དེ་ཡིན་དུས་ཨ་ནི་དེ་ག་འདྲ་ག་འདྲ་སེ་ཐོབ་དགོས་ཀྱི་ཡོད་རེད། ད་ཁྱེད་ཀྱི་ཆ་རྐྱེན་ཅིག་གསུང་རོགས་བྱེད་དང་། ཅིག་ཡང་གླ་ཆ་མཐོ་པོ་ཞེ་པོ་ཡོད་ནི་དེ་ཚོ་ལ་རག་གི་ཡོད་ཀྱི་མ་རེད། ཡང་གླ་ཆ་དང་དེ་འདྲའི་ཐོག་ལ་ཆ་རྐྱེན་ག་རེ་འདྲ་པོ་ཅིག་ཚང་དགོས་ཀྱི་ཡོད་རེད། ལགས་རེད་ལགས། ད་རྩ་བའི་ད་ལྟ་གཞུང་གི་ལས་འཆར་དེ་འདྲས་ད་མི་ནི་སོ་ཊ་གཅིག་པོ་ལ་མིན་པའི་གི་ངའི་བསམ་པ་ཏན་ཏན་མངའ་སྡེ་གཞན་པ་ལ་ལས་འཆར་དེ་འདྲས་མང་པོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་མང་པོ་ཅིག་གྲོས་བསྡུར་དེ་འདྲས་གནང་བསྡད་ཡོད་རེད། དམིགས་ཡུལ་ལྟེ་བ་དེ་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་དམིགས་བསལ་གྱི་མི་ནི་སོ་ཊ་ནང་ལོགས་ལ་ཡ། མི་རིགས་དཀར་པོ་དང་མི་རིགས་ནག་པོའི་གི་ཁང་བདག་གི་གྲངས་འབོར་ཅིག་ཡོད་རེད་བ། ད་མི་ནི་སོ་ཊ་ལ་ཡིན་པ་ཡིན་ན་ནག་པོའི་མི་རིགས་དེ་གྲངས་འབོར་རྦད་བརྒྱ་ཆ་50་ཉུང་བའི་རེད་བ་ཁང་བདག་གི། ད་འདི་གའི་གཉིས་ཀྱི་ཁྱད་པར་དེ་ཚུར་ཆུང་རུ་བཟོ་ཡས་ཅིག་ཡོད་རེད་བ་གྲངས་འབོར་དེ། ནག་པོའི་མི་རིགས་ད་ནག་པོའི་ལབ་དུས་དེའི་ནང་ལ་ཡང་ང་རང་ཚོ་གྲངས་ཉུང་མི་རིགས་ཀྱི་ཚུད་ཀྱི་ཡོད་རེད་བ། གྲངས་ཉུང་མི་རིགས་ཨོ་ཨོ། ལགས་སོ། གྲངས་ཉུང་མི་རིགས་ལས་གཅིག་གི་ཁང་པའི་གི་ཁང་བདག་གི་གྲངས་འབོར་དེ་མང་རུ་བཏང་ཡ་གཞུང་གི་ལས་འཆར་ཤུགས་ཆེན་པོ་ཞིག་འདུག་ཟེར་ནས་ད་མི་ནི་སོ་ཊ་རེམ་ཟི་ཀའུན་ཊི་དེ་ད་དངུལ་འབོར་ནང་ནས་ཆེ་ཤོས་གཅིག་རེད། དེ་ག་ནང་བཞིན་ཀའུན་ཊི་ཧེ་ནི་པིན་དང་རྒྱལ་ས་གཞན་པ་མང་པོ་ཅིག་ལ་འདུག་བཞིན་ད་ལག་རྟགས་བཏགས་ཡག་གི་འཆར་གཞི་ཏན་ཏན་འདུག་བཞིན་གྲོས་ཚོགས་ནང་ལ་བགྲོ་གླེང་འདུག་འགྲོ་བསྡད་ཤག་ཞུ་ཡ་ཡིན། ད་ད་ལྟ་འདི་ལ་ཡིན་པ་ཡིན་ན་ཅིག་ཆ་རྐྱེན་འདྲ་བོ་ཅིག་ག་རེ་ཚང་དགོས་རེད་ཞུས་པ་ཡིན་ན། Down Payment Assistance ད་ད་ལྟ་རེམ་སི་ཀའུན་ཊི་གི་ལས་འཆར་འདི་ཁྲོམ་ལ་ཡ་སྤྱི་ཟླ་9་པའི་ཟླ་མཇུག་ཟླ་ཉིན་9་པའི་ཟླ་མཇུག་ལ་འདུག་བཞིན་སླེབས་ཤག་ད་ད་ལྟ་ཉེ་ཆར་བདུན་ཕྲག་གཅིག་གི་སྔོན་ལ་ཡ་ད་ལྟ་ནིའུ་སི་ནང་ལ་ཁོ་རང་ཚོ་གི་མི་དགུ་ཙམ་ཞིག་ལ་ར་ཁང་པ་ད་འདི་རེད་ཤག་མི་ཐོག་དང་པོ་ཟེར་དུས་ཙམ་ལ་ཡ་ག་འདྲས་འདྲ་བོ་ཅིག་གོ་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ང་འདྲ་བོ་ཅིག་མི་ནི་སོ་ཊ་ལ་སླེབས་ནས་ཁང་པ་ད་མི་ཐོག་དང་པོ་དེ་ཚུད་ཀྱི་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། སོ་སོའི་ཕ་མ་ཁང་པ་ཉོས་ཚར་བ་ཡིན་ན་ཨ་ནི་ཡང་མི་ཐོག་དང་པོ་ཚུད་ཀྱི་མི་འདུག་ད་དེ་ག་ནང་བཞིན་ང་ལ་ཡ་བཟའ་ཟླ་གིས་ཁང་པ་ཉོས་ཚར་བ་ཡིན་ན་བརྩི་གི་མི་འདུག་ཡང་བཟའ་ཟླའི་ཕ་མས་ཀྱིས་ཉོས་ཚར་བ་ཡིན་ནའི་ཡང་འདི་མི་ཐོག་དང་པོ་བརྩི་གི་མི་འདུག་ཞུ་ཡ་ཡིན། ད་ཡིན་ནའི་ང་རང་གི་སྤུན་ཀྱག་དེ་གས་དེ་ཉོས། ཕ་མས་ཀྱིས་ཁང་པ་ཉོས་མེད་ན་ཡང་སྤུན་ཀྱག་ཁང་པ་ཉོས་པ་ཡིན་ན་འདི་རྩིས་མེད་རེད་ཤག་ཞུ་ཡ་ཡིན། འདི་དཔེ་གལ་ཆེན་པོ་རེད་ཤག་ད་ད་ལན་ང་རང་མི་དགུ་ཁང་པ་ཉོས་ཚར་ཀྱོག་ནང་ལ་ལས་འཆར་འདིའི་ནང་ལ་ང་རང་ཡིན་པ་ཡིན་ནའི་སྤོབས་པའི་ཐོག་ནས་བོད་རིགས་གཅིག་ལ་འདུག་བཞིན་བོད་རིགས་གཅིག་འདི་ད་ལྟ་མི་ནི་སོ་ཊ་ལ་ད་རྒྱ་གར་ནས་སླེབས་བྱས་ལོ་ཡི་ལྔ་ཙམ་མ་ཞིག་འགྲོ་གི་མི་འདུག 847,550། ད་ཌོ་ལར་250་མ་ཞིག་85000་མ་མ་ལྡིང་ལྡིང་འདུག་བྱས་ནས་རག་སོང་། ད་འདི་ལ་ཡ་གཅིག་གི་ཆ་རྐྱེན་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ནམ་རྒྱུན་ཁང་པ་ཉོ་དུས་བེང་གི་ཆ་རྐྱེན་འདི་ཆ་ཚང་ཅིག་ཚང་དགོས་རེད། ཀྲེ་ཌིཊ་ཡག་པོ་དགོས་རེད། ད་ཀྲེ་ཌིཊ་ཡག་པོ་ལབ་པ་ཡིན་ནའི་གི་ཡང་ཀྲེ་ཌིཊ་650་ཟེར་དུས་ཏོག་ཙམ་ད་མ་སྐྱོ་བ་དྲང་ར་དེ་འདྲའི་ཡིན་པ་ཡིན་ནའི་འགྲིག་ཡ་འགྲིག་ཤག FHA ལོན་ཡིན་ནའི་གི་འདི་གི་ལེན་གི་འདུག་ཞུ་ཡ་ཡིན། ཨ་ནི་ཀྲེ་ཌིཊ་ཡག་པོ་བྱས་ལོ་2་ཀྱི་ལས་ཀ་དེ་ཏན་ཏན་ད་སྟོན་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ལས་འཆར་འདི་ལ་ཕོམ་ཤོག་རྒྱང་བའི་སྐབས་ལ་Home Buyer Education ཞིག་ལ་བྱས་ར། ད་ལས་འཆར་འདི་གཅིག་པོ་མ་རེད། སྤྱིར་བཏང་ཧོམ་ག་རེ་Down Payment Assistance གི་ལས་འཆར་ཚང་མ་ལ་Home Buying Education ལབ་བྱས་འཛིན་གྲྭ་ཨོན་ལའིན་ན་ཆུ་ཚོད་3-4་ཅིག་འདུག་བཞིན་ལེན་ཡ་ཡོད་རེད། ད་ཡི་གེ་མ་ཤེས་མཁན་ལ་ཡིན་ན་ང་རང་གི་ཅིག་ཡང་ག་འདྲ་ཡིན་ནའི་ཕྱག་རོགས་ཞུས་བྱས་འདུག་བྱས་ནས་པཱ་སི་ཆོད་དགོས་ཀྱི་ཡོད་རེད། འདི་ཡང་ལས་དཀའ་ལས་ཁག་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཡི་གེ་ཤེས་མཁན་ཡིན་པ་ཡིན་ན་འདི་གའི་འདི་ཆུ་ཚོད་3-4་བཏང་བ་ཡིན་ན་ཏན་ཏན་སོ་སོ་ལ་ཕན་ཡག་གི་གནས་ཚུལ་མང་པོ་ཅིག་འདུག་ཡོད་རེད་ཞུ་ཡ་ཡིན་ར། ལགས་སོ། ཨ་ནི་འདི་སྒང་ལ་ཡ་ད་ལྟ་Financial Advisor ཅིག་ཐུག་དགོས་ཀྱི་ཡོད་རེད། Financial Advisor འདི་སློབ་སྟོན་པ་རེད། དཔལ་འབྱོར་གྱི། ཨ་ནི་འདི་ལས་ཡང་འགྲོ་སོང་བཏང་དགོས་ཡ་ག་ཡོད་མ་རེད། དམིགས་ཡུལ་གཙོ་བོ་འདི་གཞུང་གི་ག་རེ་རེད་འདུག་ལབ་ན་ཁང་པ་ཉོ་མཁན་འདི་དངུལ་འདུག་སྤྲད་པ་གཅིག་པོ་མིན་པའི་ར། ཁང་པ་དངོས་གནས་ཉོ་ཐུབ་ས་རེད་པས། དཔལ་འབྱོར་གྱི་དེ་ནི་ཕར་ལོ་30་སྤྲད་ཐུབ་ས་རེད་ལབ་ཆོག་ར། གཞུང་གི་དམིགས་ཡུལ་གཙོ་བོ་འདི་འོ་དེ་འདྲ་རེད་ཤག Financial Advisor སླེབས་དགོས་ཡ་དེ། ད་འདི་ག་ནང་བཞིན་ད་ལྟ་Down Payment Assistance Program འདི་ལ་ཡ། Income Limit ཏན་ཏན་འདུག་ར། སོ་སོའི་ཡོང་འབབ་ལ་ཡོང་འབབ་ག་ཚོད་ཡོང་། ད་ལའོ་མི་སིང་གལ་མི་གཅིག་ཡིན་པ་ཡིན་ན་626,600་ལས་ལྷག་བཟོས་ཆོག་མི་འདུག་ལོ་གཅིག་གི་ནང་ར། ད་མི་གཉིས་ནང་མི་གཅིག་ལ་མི་གཉིས་ཡོད་པ་ཡིན་ན་གལ་སྲིད་སྤུན་ཀྱག་གཉིས་མཉམ་དུ་ལ་བསྡད་ནས་ང་ཚོ་ཁང་པ་འདིའི་ནང་ལ་བསྡད་ཀྱི་ཡིན་ལབ་པ་ཡིན་ན་77550་ལས་ལྷག་དངུལ་བཟོ་ཡ་མི་འདུག་གལ་སྲིད་ཡང་གཅིག་གིས་བཟའ་ཚང་གཅིག་དང་སྤུ་གུ་གཅིག་བཟོ་འདྲ་བོ་གང་ལྟར་ཁང་མིག་ནང་མི་གསུམ་ཡོད་མཁན་ཞིག་ན་80000་དང་ཌོ་ལར་500་རེད་ཤག་ད་གལ་སྲིད་ཡང་བཟའ་ཚང་གཅིག་དང་སྤུ་གུ་གཉིས་བཟོ་འདྲ་བོ་ཡང་བཟའ་ཚང་གཅིག་དང་སོ་སོ་ཕ་མ་རྒན་གོག་གཉིས་མི་བཞི་ལས་མང་བ་ཡོད་ན་ཨ་ནི་118,200་ཌོ་ལར། ད་112,000་ལབ་ན་འགྲིག་གི་ཡོད་ས་རེད་ཞུ་ཡ་ཡིན། ད་ཡིན་ནའི་ད་ལྟ་དངུལ་འདི་ཨེ་འདྲས་རེད་ཤག་དངུལ་གྱི་ད་ད་ལྟ་ང་ཁང་པ་འདི་ཉོས་ཚར་དུས་ཙམ་ལ་ཅིག་ཆ་ཚང་ཅིག་འགོ་ནས་གཞུག་བར་དུ་ལས་འཆར་དེ་མཐོང་ཡོད་ར། པྲོ་སེ་སི་དེ། རེད། གཞུང་གི་ཀའུན་ཊི་གི་དངུལ་འདི་ག་འདྲས་སྤྲད་ཀྱི་འདུག་ཞུས་པ་ཡིན་ན། ད་འདི་གའི་འདི་ཆ་ཚང་ཅིག་ཚང་བ་ཡིན་ན་དང་པོ་བེང་གིས་ལྟ་གི་རེད་བ། མི་གཅིག་གི་ཆ་རྐྱེན་ཚང་མ་ཁང་པ་ཉོ་ཡ་གི་ཨིན་ཀམ་ལ་བལྟས་བྱས། ཨིན་ཀམ་ལ་བལྟས་ནས་ཁང་པ་ག་ག་སུ་ཉོ་ཐུབ་ཀྱི་འདུག་ཨ་ནི་ཁང་པ་འདི་ཆ་རྐྱེན་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ཡང་། བེང་གི་ཆ་རྐྱེན་ཚང་ཚར་བ་དང་ཨ་ནི་སོ་སོའི་གི་འཛིན་གྲྭ་ལེན་ཡ་འདི་གའི་སླད་ཕའི་ནན་ཤལ་ཨེཌ་ཝའི་ཛར་ཐུག་ཡ་འདི་གའི་ཐུག་ཚང་མ་ཚར་བ་དང་ཨ་ནི་གཞི་ནས་ཁང་པ་ལྟ་ཡ་འདི་འགོ་བཙུགས་ཡ་རེད་ཞུ་ཡ་ཡིན། ཨ་ནི་ཁང་པ་ལྟ་ནས་ཁང་པ་རག་ཚར་བ་དང་སོ་སོ་ཀོན་ཊེག་ནང་ལ་འགྲོ། ཨ་ནི་ཁང་པ་འདུག་སེ་རག་པ་དང་ཆ་ཚང་ཡང་གཅིག་ཤོག་གུ་འདི་གའི་འདི་ཆ་ཚང་ནམ་རྒྱུན་བེང་གི་ཤོག་གུའི་སྒང་ལ་ཤོག་གུ་ཐེ་པའི་ཏོག་ཙམ་ཅིག་ཏན་ཏན་ཡོད་རེད། ཡིན་ནའི་དེ་བྱེད་མ་ཐུབ་པ་ཅིག་རྩ་བ་ཉིད་ནས་མ་རེད་ཤག་ར། ད་ང་རང་ཚོ་ཨ་མི་རི་ཀ་ལ་བོད་པ་སྟོང་ཕྲག་མང་པོ་སླེབས་ཡོད་རེད། ཁང་པ། 80000་བཟོས། ལགས་སོ། ཁང་པ་ཉོ་བའི་སྐབས་སུ་ཅིག་ས་ཁུལ་གཅིག་ཐོག་གི་ཁང་པ་འདི་ཡིན་གཅིག་མིན་ཉོ་དགོས་ཀྱི་ཡོད་རེད་པས། ཡང་ཅིག་ས་ཆ་ག་ས་གང་ནས་སོ་སོ་འཚོལ་ག་འགྲོ་ན་འགྲིག་གི་ཡོད་རེད། ཨེ་འདྲས་རེད་ཤག་རེམ་ཟི་ཀའུན་ཊི་ལ་ཡིན་པ་ཡིན་ན་པྲོ་གྲམ་འདི་ལ་ཡིན་ན་རེམ་ཟི་ཀའུན་ཊི་རང་གི་ནང་ལོགས་ལ་བསྡད་དགོས་ཀྱི་འདུག་ད་འདིའི་ནང་ལ་རྒྱལ་ས་བདུན་སི་ཊི་བདུན་བརྒྱད་ཅིག་ཡོད་རེད། ཨ་ནི་འདི་གས་འདི་མང་ཆེ་ཡག་ག་ཅིག་ལ་ག་རེ་འདུག་ཞུས་པ་ཡིན་ན། སློབ་གྲྭ་ཡིན་ན་ད་ དཔེ་ཡག་པོ་རེད་ཤག་ར། རེམ་སི་ཀའུན་ཊི་གི་ད་ང་རང་ཚོ་ཁེ་ཕན་ཏན་ཏན་འདུག་ད་མི་ཕར་སི་ཊི་ཇེ་ནེ་རེ་ཤན་གི་འདི་ལ་ཞིབ་འཇུག་བྱས་བྱས་སོ་སོ་ཨེབ་ལའི་བྱེད་ཐུབ་པ་ཡིན་ན། ལགས་སོ། སློབ་གྲྭ་ཡག་པོ་ཡོད་པ་མ་ཚད་ཌའུན་ཊའུན་མི་ནི་ཨ་པོ་ལིས་སེན་པོལ་ནས་སྐར་མ་15-20་གི་ལམ་ཁ་རེད་ཤག་ར། རྒྱལ་ས་ནས་ཐག་ཉེ་པོ་བྱས། ཨ་ནི་ནེ་བར་ཧུཌ་འདི་ཚོ་ཡིན་ནའི་དཔེ་ཡག་པོ་རེད་ཤག་ལབ་ནས་ཞུ་ཡ་ཡིན། ལགས་སོ། ད་དེ་འདྲའི་གི་གཞུང་གི་ད་དངོས་གནས་དམིགས་ཡུལ་དེ་ད་ཅིག་མི་རིགས་དཀར་པོ་དང་ནག་པོ། མི་རིགས་ནག་པོ་གི་ད་ཅིག་ཁང་པའི་བདག་པོ་མང་རུ་འགྲོ་ཡ་གི་ཆེད་དུ། ཁྱེད་ཀྱིས་གསུངས་པ་ནང་བཞིན་50%་ཙམ་མི་རིགས་དཀར་པོ་ལས་ཉུང་བ་ཡོད་རེད་ཟེར། དེ་འདྲའི་གི་ད་ཅིག་ལས་འཆར་ཅིག་སྤེལ་བ་དེ་ད་ཅིག་བོད་པ་ཡིན་ནའི་གྲངས་ཉུང་མི་རིགས་ཡིན་དུས་དེ་གི་ཞོར་ལ་ཚུར་ཁེ་ཕན་རག་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་པ་མ་ཟད། ཁྱེད་གོང་ལ་གསུངས་པ་ནང་བཞིན་ཅིག་རེད། ད་ལྟ་བོད་མི་བསྟན་འཛིན་མཐར་ཕྱིན་ཟེར་ཡ་ཁོ་རང་ལ་གི་ཁྱིམ་ཚང་ལ་ད་ཁྱེད་ཀྱི་ལས་འཆར་དེ་གི་བརྒྱུད་བྱས་ནས་ད་སྒོར་མོ་ཧ་ལམ་འབུམ་གཅིག་མ་ཟིན་ཙམ་80000་ལྷག་ཙམ་ཅིག་གི་དེ་འདྲའི་ཅིག་གི་ད་གཞུང་གི་རོགས་སྐྱོར་ཐད། ད་རྡོག་རྡོག་ཞུས་པ་ཡིན་ན་ད་དེ་བུ་ལོན་དེ་ཕར་རྩིས་བཅུག་ནས་སྤྲད་མ་དགོས། གཞུང་གི་རང་རྦད་དེ་རྡོག་སོ་མ་རག་པ་འདྲ་པོ་དེ་འདྲ་ཆགས་དགོས་རེད། ཌའུན་ཕེ་མེན་ཊི་ནང་ལོགས་ལ་སྤྲད་དགོས་ཡོད་ས་རེད་བ་ལ། དེ་བྱས་ཡོང་དུས་ད་ད་ལྟ་དེ་བོད་རིགས་བསྟན་འཛིན་མཐར་ཕྱིན་ལབ་ཡ་ཟེར་དེ་དངོས་གནས་ཡིན་མིན་ག་འདྲ་ཡིན་མིན་སྐོར་ལ་ང་ཚོས་འདི་ནས་ནི་ཁོ་རང་ལ་སྐད་ཆ་བཤད་ཡིན་ནའི་ཁ་པར་ཐོག་ལ་མ་གཏོགས་འདི་བྱུང་མ་སོང་། ཨ་ནི་ཁོང་གིས་ཁ་པར་བརྒྱུད་བྱས་ནས་ཁོ་རང་གིས་བཀའ་མོལ་གནང་བ་འདི་ཅིག་ཉན་རོགས་ཞེས་ཞུ་གི་ཡིན། ངའི་མིང་བསྟན་འཛིན་མཐར་ཕྱིན་ཞུ་གི་ཡོད། ཨ་ནི་ད་ང་འདི་མི་ནི་སོ་ཊ་སླེབས་ནས་ལོ་5་ཕྱིན་སོང་། ཨ་ནི་ད་2022་ལོར་ད་ང་ཚོ་ང་དང་སྐྱེ་དམན་ད་ཁང་པ་ཅིག་ཉོ་དགོས་ཟེར་ནས་སྐད་ཆ་བྱུང་། ཨ་ནི་དེ་ནས་ང་རང་ཚོ་མི་ནི་སོ་ཊ་རང་ལ་ཁང་པ་ཉོ་ཚོང་གནང་མཁན་སྐལ་བཟང་སྐྱོད་ལགས་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་དེ་དུས་སྐལ་བཟང་སྐྱོད་ལགས་ཀྱིས་ང་རང་ཚོ་ལ་གཞུང་གི་ལས་འཆར་གསར་པ་ཅིག་ཡོད་རེད། ཁ་སང་མི་ཐོག་དང་པོ་དང་ཁང་པ་ཉོ་མཁན་ཚར་དང་པོ་ལ་ཁོ་རང་ཚོ་ཨ་ནི་ང་ཚོ་དེ་ལ་རེམ་སི་ཀའུན་ཊི་གི་ལས་འཆར་ཅིག་འདུག་ཨ་ནི་འོ་འདི་ལ་འཛུལ་ཞུགས་བྱས་ན་ཡག་པོ་ཡོད་རེད་གསུངས་སོང་། ཨ་ནི་དེ་ཤེས་སོང་ང་ཚོས་ནི་འཛུལ་ཞུགས་བྱས་པ་ཡིན། འདི་གའི་ཚང་མ་སྐལ་བཟང་སྐྱོད་ལགས་རང་གིས་རོགས་པ་གནང་སོང་། ལགས་སོ། ད་ད་ལྟ་འདི་གོང་ལ་བསྟན་འཛིན་མཐར་ཕྱིན་ལགས་ཀྱིས་ཁོ་རང་གི་ཁང་པ་ཉོ་ཡ་འདི་དང་འབྲེལ་བའི་སྐོར་ལ་བཤད་ཀྱི་ཡོད་རེད། ཨ་ནི་ཁང་པ་འདི་ག་འདྲ་འདྲ་པོ་ཅིག་ཡོད་རེད། ད་ཁང་པ་འདི་གི་དཔེར་ན་གོང་ཚད་ལ་དཔག་པའི་གི་ཁང་པ་ཆེ་ཆུང་ཟེར་ན་རེད། ཡང་མི་ག་ཚོད་ཙམ་ཅིག་བསྡད་ལོག་ཡ་གི་ཁང་པ་དེ་འདྲ་འདྲ་པོ་རེད། ད་ལྟ་བསྟན་འཛིན་མཐར་ཕྱིན་ལགས་ཁོ་རང་གི་ཁང་པ་འདི་ཡིན་པ་ཡིན་ན་ཁང་པ་ཆེ་ཆུང་དཔེ་རན་པོ། ཁོ་རང་གཉིས་ཡིན་པ་ཡིན་ན་ཨ་བ་གཉིས་ཡོད་རེད། ཁང་མིག་ནང་མི་བཞི་ཆགས་ཀྱི་ཡོད་རེད་བ། ཨ་ནི་ཉལ་ཁང་བཞི། ཁྲུས་ཁང་གཉིས། ལི་ཝིང་རུམ། ད་མི་ག་ལ་སོ་སོའི་གི་ཚོམས་ཆེན་ལབ་ཀྱི་རེད་བ། ལི་ཝིང་རུམ་དང་ཕེ་མི་ལི་རུམ་གཉིས་ཀ་རྒྱ་ཆེ་ཐག་ཆོད། ཐབ་ཚང་ད་ང་རང་ཚོ་ཡིན་པ་ཡིན་ན་བོད་རིགས་ཡིན་དུས་ཙམ་ལ་ཅིག་ང་རང་ཚོ་ཐབ་ཚང་འདི་ཆེན་པོ་དང་རྒྱ་ཆེན་པོ་དགོས་ཡ་དེ་དཔེ་གལ་ཆེ། ཁོ་རང་ཚོ་གི་ཐབ་ཚང་ཡིན་པ་ཡིན་ན་ཡག་ཐག་ཆོད། འདི་ག་ནང་བཞིན་ཁྲུས་ཁང་གཉིས་ཡིན་པ་ཡིན་ནའི་གི་ཨབ་ཌེ་ཊི་ད་བཟོ་བཅོས་ཡག་པོ་བརྒྱབ་བྱས་རེད་བ། དཔེ་ཁང་པ་གོང་ལ་དཔག་པའི་གི་དཔེ་ཡག་པོ། དེ་ག་ནང་བཞིན་ཁང་པའི་ཆགས་ས་ལོ་ཀེ་ཤན་འདི་དཔེ་གལ་ཆེན་པོ་རེད་བ། ཁང་པ་ཉོ་དུས། ལགས་སོ། འདི་ཡིན་པ་ཡིན་ནའི་འདི་སློབ་གྲྭ་ཁང་པ་ཡིན་ནའི་འདི་དཔེ་ཡག་ཨ་པར་ཊི་མེན་ཊི་དེ་འདྲ་མ་ཡིན་པ་སིང་གལ་ཧའུ་སི་སོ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 ་ཁེར་རྐྱང་རེད་འདུག་བ་ལགས། ལགས་སོ་ལགས་སོ། ལགས་འོང་། ལགས་སོ། སིང་གལ་ཕེ་མི་ལི་རང་རེད། ཨ་ནི་གཅིག་ཞུ་ཡ་ལ་ད་ལྟ་85000་ཚང་མ་རག་གི་ཡོད་རེད། 100%་ད་ལྟ་ཕར་སྤྲོད་དགོས་མ་རེད་གསུང་ཡ་ཅིག་རེད་བ། འདི་ལ་ཆ་རྐྱེན་གཅིག་ག་རེ་འདུག་ཞུས་པ་ཡིན་ན། ཁང་པ་འདི་ད་ལས་འཆར་འདི་ལ་འཛུལ་བ་ཡིན་ན་སོ་སོའི་ཁང་པ་འདི་ནང་ལ་སོ་སོ་བསྡད་དགོས་ཀྱི་འདུག་ཡང་ཁང་གླ་བཏང་ཆོག་མི་འདུག་ལབ་ནས་གསལ་པོ་ཞུ་ཡ་ཡིན། ཨ་ནི་100%་སོ་སོ་ལ་ད་ཡ་འདི་ཁང་པའི་ནང་ལ་ལོ་20་བསྡད་དགོས་ཀྱི་འདུག་ཞུ་ཡ་ཡིན་ར། ད་གལ་སྲིད་ཡང་ང་ཚོ་ཁང་པ་ཉོ་མཁན་ནང་ལ་དྲི་བ་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཡང་ལོ་10འི་རྗེས་ལ་ང་ཚོ་ཁང་པ་འདི་བཙོང་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་དུས། ད་ད་ལྟ་ཁང་པ་འདི་ཉོ་དུས་ལས་འཆར་འདི་དང་པོ་ཁོ་རང་ནས་ཁོ་འདི་གི་ཀོན་ཊེག་ཡོད་རེད་བ། འདིའི་ནང་ལ་གསལ་པོ་ག་རེ་འཁོད་འདུག་ཟེར་ན། ལོ་རེ་རེ་ལ་55%་སོ་སོ་ལ་དག་ཡོང་གི་འདུག་ར། ཨ་ནི་སྐྱེད་ཀ་མེད་པའི་གི་བུ་ལོན་ཡིན་པ་གཅིག་ལ་ལོ་20་སོ་སོའི་ཁང་པ་ནང་བསྡད་པ་ཡིན་ན་ཆ་ཚང་དག་གི་འདུག་ཞུ་ཡ་ཡིན། གལ་སྲིད་ལོ་10་ནས་ཁང་པ་འདི་བཙོང་བ་ཡིན་ན་ཡང་དངུལ་ཕྱེད་ཀ་དེ་གཞུང་ལ་ཕར་སློག་དགོས་ཀྱི་འདུག་ར། ད་ཅིག་ལོ་ལོ་གི་རྩིས་དེ་ཕར་ཏག་ཏག་པྲོ་རེ་ཊི་བྱས་བྱས་འགྲོ་སྟངས་འདི་འདྲས་རེད་ཤག་ལབ་ནས་ཡང་གསལ་པོ་ཅིག་ཞུ་ཡ་ཡིན། ལགས་སོ། ད་ཨ་རི་ནང་ལོགས་ལ་ཅིག་བོད་པ་ཡང་ཅིག་གླ་ཆ་མཐོ་པོ་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་ཅིག་སོ་སོ་ལ་དམིགས་བསལ་ལག་རྩལ་དེ་འདྲ་གང་ཡང་མེད། ཤུགས་ལས་རང་རྒྱུག་བསྡད་མཁན་ཅིག་གླ་ཆ་ཡང་ཅིག་ཏོག་ཙམ་ཅིག་དམའ་བོ་ཡོད་པ་དེ་འདྲ་ཡོད་རེད། ཨ་ནི་ད་འདི་གི་ལས་འཆར་དེ་གཙོ་བོ་ཅིག་ཡོང་འབབ་དམའ་བོ་ཡིན་མཁན་གྱི་ནང་མི་དེ་ཚོ་ལ་དམིགས་ཡུལ་བཅངས་པ་འདྲ་བོ་ཅིག་རེད་བསྡད་ཡོད་རེད་པས། ཏན་ཏན་འདི་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ། ད་ད་ལྟ་ཅི་ཡང་ཡོང་འབབ་ལས་ཀ་ཅིག་བྱས་བྱས་འདི་ནས་ནི་ག་ཚོད་ཙམ་སླེབས་ན་འགྲིག་གི་ཡོད་རེད་པས། ཡང་ཡིན་གཅིག་མིན་གཉིས་དཔེར་ན་ལོ་གཅིག་ལ་སྒོར་མོ་50000་ཡིན་ན་ཟེར་ན་40་ཡིན་ན་རེད། དེ་གང་ལ་བཟོ་དགོས་ཡ་ཟེར་དེ་འདྲ་གལ་ཡོད་པ་རེད་པས། ཁྱེད་ཀྱིས་ད་ཅི་མང་མཐའ་ལ་མི་གཅིག་ཡིན་པ་ན་60000་ལྷག་ལ་ཁོ་བཟོ་ན་ཨ་ནི་ཁོ་འདི་ནང་ནས་འོས་ཆོས་དེ་ཚང་གི་མི་འདུག་བ། ག་ཚོད་ཙམ་ཡར་དམའ་བ་བཟོ་ན་ཁྱད་པར་གལ་ཡོད་ཀྱི་མ་རེད་བ། དམའ་བ་བཟོས་པ་ཡིན་ན་ཁྱད་པར་ཡོད་མ་རེད། ཡིན་ནའི་དེ་ཡང་ང་ཚོ་དམའ་བ་བཟོས་དུས་དམའ་བ་ལ་དཔག་པའི་གི་ལོན་མ་ཞིག་རག་མ་རེད་བ། བུ་ལོན་དེ། ལགས་སོ་ལགས་སོ། ཡང་བུ་ལོན་འདི་ལ་དཔག་པའི་གི་ཁང་པ་འདོད་པ་ཁེངས་པ་རག་གི་རེད་ཞེས་ལབ་ཀྱི་རེད་བ། འོ་དེ་ཡང་གནས་ཚུལ་ཆགས་ཀྱི་འདུག་ཨ། ཡིན་ནའི་དེ་ལས་འཆར་འདི་ལ་ག་རེ་ཡག་པོ་འདུག་ལབ་ཡིན་ན། མི་གཅིག་ལ་གླ་ཆ་ཉུང་ཉུང་ཡིན་པ་ཡིན་ནའི་ཡང་གླ་ཆ་མི་གཅིག་ལ་དཔག་པའི་གི་ཡང་ཁང་པ་ད་ཁང་པ་སིང་གལ་ཕེ་མི་ལི་རང་མེད་པ་ཡིན་ནའི་ཀོན་ཌོ་དང་ཊའུན་ཧོམ་དང་ཡང་འདི་རིམ་པས་གི་ཡང་ཁོ་རང་ཆ་རྐྱེན་མ་འདྲ་བ་ཅིག་ཡོད་རེད་བ། ལགས་སོ། ད་ཁྱེད་ཀྱིས་གཟིགས་པ་ཡིན་ན་ཅི་ཁང་པ་གི་དེ་འདྲའི་ད་གོ་སྐབས་དེ་འདྲའི་ཡོད་པ་དེ་ཅི་ཤེས་ན་ཡང་ཅི་ད་ལྟ་མུ་མཐུད་གནས་མི་གནས་དེ་ཡང་ཅི་ཐེ་ཚོམ་རེད་དེ་ཤོད་རེད། ད་ལྟ་ཅི་གསར་འགྱུར་བརྒྱུད་ལམ་ཐོག་ལ་བལྟས་པ་ཡིན་ན་ཁོ་རང་ཚོ་གི་ཡང་དེ་ཚོད་ལྟ་འདྲ་བོ་ཅིག་རེད་ཟེར་གི་འདུག་བ། ཨ་ནི་དེ་ནང་བཞིན་ཅི་ཡང་གྲོས་ཚོགས་ནང་ལོགས་ལ་རྦད་དེ་གཏན་འཇགས་བཟོ་ཡ་གི་དེ་འདྲའི་ཅིག་ཁྲིམས་འཆར་ཅིག་འཁྱེར་འགྲོ་ཡོད་གི་ཡོད་ས་རེད། དེ་འདྲ་བྱས་ཡོང་དུས། ཨ་ནི་ད་ལྟ་བོད་པ་གཅིག་གིས་ད་ཁོ་རང་གི་གོ་སྐབས་དེ་ལེན་བྱས་ནས་ཁང་པ་རྦད་དེ་ཐོབ་ཚར། ཨ་ནི་ད་ལྟ་ཚང་མ་ཡོང་ཚར་རེད། དེ་བྱས་ཡོང་དུས་གཞན་ཡང་ཅིག་བོད་པ་དེ་འདྲའི་མི་ནི་སོ་ཊ་ལ་གནས་སྤོས་བྱེད་མཁན་དེ་འདྲ་ཡོང་གི་འདུག་གས། ད་དེ་གི་གོ་སྐབས་དེ་འདྲ་ལེན་ཡག་གི་ཆེད་དུ། ལགས། ཏན་ཏན་རེད་ཤག་ད་ལྟ་འདི་ཚོད་ལྟ་གི་ཏན་ཏན་རེད་ཤག་ཡིན་ནའི་རེམ་ཟི་ཀའུན་ཊི་ཡིན་པ་ཡིན་ན་ཁོ་རང་ཚོ་གི་འདིའི་ནང་ལ་དངུལ་འབོར་ག་ཚོད་ཡོད་མེད་དེ་ལབ་གི་མི་འདུག 2025-26་བར་དུ་ཏན་ཏན་འདང་ཡག་གི་དངུལ་འབོར་ཁོ་ཚོས་གི་ཟུར་བཅད་ལ་འདུག་བཞག་ཡོད་རེད་ལབ་ནས་དེ་འདྲའི་གསུང་གི་འདུག་ར། ད་ཡིན་ནའི་ང་རང་སྒེར་གྱི་བསམ་ཚུལ་བྱས་པ་ཡིན་ན་མི་མང་པོ་ཅིག་གིས་དེ་འདྲས་ཡང་ཉོས་པ་ཡིན་ན་ཁོ་དངུལ་དེ་ལས་རྫོགས་ཡ་ཡོད་རེད་བ། ཨེ་འདྲས་ཅིག་རེད་ཤག་དེ་ད་གིན་ངས་ཞུས་པ་ནང་བཞིན་རེད། ཀའུན་ཊི་གཞན་པ་དེ་ཚོ་ཡིན་ནའི་གྲོས་ཚོགས་ནང་ལ་གླེང་མོལ་མང་པོ་ཅིག་འགྲོ་བསྡད་ཤག་པའི་ལོཊ་པྲོ་ཇེཀ་ལབ་བྱས་མ་འོངས་པ་ཏན་ཏན་དེ་ཚོ་ད་དུང་མང་ང་ཐོན་ཡག་གི་རེ་བ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཕྱི་ལོགས་ནས་ད་ལྟ་གསུང་ཡས་དེ་ད་ལྟ་དམིགས་བསལ་གྱི་ནིའུ་ཡོག་ནས་བོད་མི་དེ་འདྲས་ང་རང་ཚོ་ད་ང་འདྲ་བོ་རི་ཨེལ་ཊར་ཡོད་རེད། འབྲེལ་བ་བྱེད་ཀྱི་འདུག་དེ་འདྲས་ག་འདྲས་ག་འདྲས་རེད་ལབ་བྱས་རོ། ཏན་ཏན་ཁོ་རང་ཚོ་དབྱིངས་ཡོད་མཁན་དེ་འདྲས་འདུག་ཨ་ནི་ཁོ་རང་ཚོ་ད་ད་ལྟ་དེ་འདྲས་སྤོ་མཁན་ཡོད་པ་ཡིན་ནའི་རི་ཨེལ་ཊར་མི་ནི་སོ་ཊ་ལ་དཔེ་མང་པོ་ཡོད་རེད། ད་མི་ནི་སོ་ཊ་མོ་ཡང་ས་གནས་གཞན་པ་ལ་ཨེ་འདྲས་སྤོས་པ་ཡིན་ན་ཁང་པ་ཉོ་མཁན་ག་འདྲས་ཞིག་ཡིན་ནའི་སོ་སོའི་གི་རྒྱལ་ས་སྤོས་ས་དེ་དང་མངའ་སྡེ་འདིའི་གི་ཝེབ་སའིཊ་ལ་གཟིགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། དེ་ལ་གཟིགས་པ་ཡིན་ན་ཏན་ཏན་ལས་འཆར་ལོ་ལོ་ལ་འགྱུར་བ་ཐེབས་ཀྱི་འདུག་ཟླ་བ་ཟླ་བ་ལས་ར་ཅིག་གི་ལས་འཆར་འདྲ་མ་འདྲ་ཁང་པ་ཉོ་ཡ་ཙམ་མིན་པའི་ཁང་པ་ཉོས་ཚར་མཁན་ཡིན་པ་ཡིན་ནའི་ཡང་ཅིག་ཁང་པ་བཟོ་བཅོས་བརྒྱབ་བྱས་ཡང་ལས་འཆར་དེ་འདྲ་ཐོན་གྱི་འདུག་ཨ། ལ་བཅོས་བརྒྱབ་འདི་ལ་5000་ཡོད་རེད་10་ཡོད་རེད། དེ་གའི་དེ་དོ་སྣང་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ད་ནིའུ་ཡོག་ནས་སྤོ་མཁན་འདྲ་བོ་ཡིན་པ་ཡིན་ན་དང་པོ་ཁོ་རང་དེ་ལ་ལས་ཀ་དེ་གའི་ཕར་ཏག་ཏག་བཟོས་དགོས་ར། ཕ་གི་ལས་ཀ་དེ་གཡུག་དེ་ལ་སླེབས་ཡང་ལས་ཀ་ཟླ་བ་3་དང་6་གི་སྟོང་པ་ཆགས་པ་ཡིན་ན་ཡང་དཀའ་ངལ་བཟོ་གི་ར། དེ་གི་སྤོས་པ་ཡིན་ནའི་གི་སྔོན་ནས་རི་ཨེལ་ཊར་འབྲེལ་བ་བྱེད་བྱས་རྣམ་པ་ཚོ་གི་ཡང་རང་སྦྱོང་བྱེད་ཡ་ཅིག་ཡོད་ར་བ། ག་རེ་ག་རེ་གྲ་སྒྲིག་བྱེད་དགོས་འདུག་ལས་འཆར་དེ་ལ་རག་ཡག་ཆེད་དུ་སོ་སོ་ཡང་གཅིག་གི་ལས་སླ་པོ་བྱས་ནས་དེ་ལ་ཡིན་ནའི་བོད་མི་མང་པོ་ཡོད་དུས་ཙམ་ལ་གཅིག་གི་ལས་ཀ་རག་ཡ་ཡིན་ནའི་དཔེ་ལས་སླ་བ་དང་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ཅི་ད་ལྟ་དབྱིན་ཇི་ཐོག་ལ་ཌའུན་པེ་མེན་ཊི་ཟེར་གི་འདུག་ཁང་པ་དང་པོ་ཉོ་དུས་དེ་སྐབས་སུ་ཁང་པ་གི་རིན་གོང་ལས་བརྒྱ་ཆ་20-25་དེ་ག་ཙམ་ཅིག་མར་རྦད་དེ་དངུལ་ཁང་ལ་སྤྲད་དགོས་ཡ་གི་དེ་ཆགས་ཀྱི་ཡོད་རེད། ད་ད་ལྟ་ཁྱེད་ཀྱིས་ཞུས་པ་ནང་བཞིན་བྱས་ཕ་གི་གི་ད་གཞུང་འབྲེལ་གྱི་རྒྱབ་སྐྱོར་ལ་བརྟེན་བྱས་ནས་འདི་སྤྲད་མི་དགོས་ཡ་ཆགས་ཡོང་དུས་ཨ་ནི་ཁང་པ་ཉོ་ཡ་ལ་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཟླ་བ་ཟླ་བ་ལ་སྤྲད་ཡ་གི་དེ་མ་གཏོགས་དེ་འདྲ་བྱས་ཡོང་དུས་ཨ་ནི་ད་ལྟ་འདི་ཅི་བོད་པ་འགའ་ཤས་ཀྱིས་ཡང་འདི་འདྲ་བཤད་ཀྱི་འདུག་ཅི་སོ་སོ་ལ་པེ་ཤག་གི་ཨིན་ཌི་འདང་ངེས་བཞག་པ་མེད་པ་ཡིན་ན་ཡང་ཅིག་གཞན་རྩ་ནས་གཡར་བྱས་བྱས་ནས་འདི་ནས་ཁྲི་1་ཕ་གི་ནས་ཁྲི་1་ཟེར་ནས་དེ་འདྲ་མང་པོ་བྱས་བྱས་ནས་ཨ་ནི་ཡང་འདི་རྔན་པ་འདྲ་པོ་རེད་ཟེར་ཡ་གི་དེ་འདྲ་གི་ཐོག་ནས་ཡང་ཁང་པ་ཉོ་འགྲོ་ཡ་གི་ཡོང་གི་འདུག་དེ་འདྲའི་རིགས་འདི་ཡང་ཅིག་ཉེན་ཁ་འདྲ་པོ་ཅིག་ག་འདྲ་ཡོད་ན་ཅིག་ཕུགས་རྒྱང་གི་ཐོག་ལ། རྩ་བའི་འགྲོ་སྟངས་བྱས་པ་ཡིན་ན་ཁང་པ་ཉོ་དུས་ཙམ་ལ་ཉུང་མཐའ་ལ་ལས་འཆར་ཁ་ཤས་ལ་ད་བརྒྱ་ཆ་ཌའུན་པེ་མེན་ཊི་ལབ་ཀྱི་རེད་བ། སྔོན་ལ་མ་རྩ་བླུག་ཡས་དེ་བརྒྱ་ཆ་3་རེད། མང་པོ་ཅིག་གིས་བརྒྱ་ཆ་5་བླུག་དགོས་ཀྱི་ཡོད་རེད་བ། ད་བརྒྱ་ཆ་20་བླུག་ཐུབ་ན་ལས་ཆོག་ར། ད་ཡང་མི་ཁ་ཤས་ཁང་པ་ཉོ་མཁན་ཁ་ཤས་ཀྱིས་ད་སྙིང་རྗེ་བརྒྱ་ཆ་20་ཡིན་གཅིག་མིན་གཅིག་བླུག་དགོས་ཡ་ཆགས་ཀྱི་ཡོད་མ་རེད་ར། 20་བླུག་ཐུབ་པ་ཡིན་ན་ག་རེ་ཡོད་རེད་ཞུས་པ་ཡིན་ན་སོ་སོའི་ཟླ་བ་ཟླ་བ་སྤྲད་ཡས་དེ་ཉུང་བ་བྱས། ཁང་པའི་སྐྱེད་ཀ་བུ་ལོན་ལེན་དུས་སྐྱེད་ཀ་ཡིན་ནའི་ཏན་ཏན་བརྒྱ་ཆ་20་ལེན་མཁན་དེ་ལ་ཡང་ཡག་ག་རག་གི་རེད་ར། འདི་རེད། ཨ་ནི་20%བླུགས་ཐུབ་པ་ཡིན་ན་Primary Mortgage Insurance ལབ་བྱས་ཡང་དངུལ་ཐེབས་པའི་སྤྲད་ཡ་ཅིག་ཡོད་རེད། PMI ལབ་ནས། འདི་བུ་ལོན་མང་ཉུང་ལ་དཔག་པའི་གི་དངུལ་ཅིག་མཚམས་རེ་སྒོར་མོ་50ཙམ་ཌོ་ལར་100གཡས་གཡོན་ཅིག་ཟླ་བ་ཟླ་བ་སྤྲད་ཡོད་རེད། ད་ཡིན་ནའི་ཡང་མི་མང་པོ་ཅིག་20%ལ་ཅིག་གི་གིཕ་ཊི་ཡིན་ལབ་ནས་ནང་མི་དང་སྤུན་ཀྱག་གི་དངུལ་ཞལ་འདེབས་རྒྱག་བསྡད་མཁན་དེ་འདྲ་ཡོད་རེད་བ། འདི་གས་དེ་ཏན་ཏན་བྱེད་ཆོག་གི་རེད་ར། ད་ཡིན་ནའི་ངེད་ཀྱི་ཁང་པ་ཉོ་མཁན་ལ་ལམ་སྟོན་བྱེད་ནས་ལབ་གི་ཡོད་བ། ཅིག་མང་པོ་ཅིག་ཕ་ནས་ལེན་ཚུར་ལེན་ལེན་བྱས་པ་ཡིན་ན་ཡང་འདི་བྱེད་ན་ཡང་སོ་སོ་ཁྲིམས་འགལ་རྒྱུ་ལས་ཀ་བྱས་པ་ལས་ཡང་PMI ལབ་ཡ་དེ་སྤྲད། ཟླ་བ་ཟླ་བ་ལ་སྒོར་མོ་50མ་གཞི་སྤྲད་འོ་མེད་ནས་དངངས་སྐྲག་གི་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། རྩ་བའི་ཡང་20%དང་down payment མང་ང་བླུགས་ཐུབ་པ་ཡིན་ན་ད་ཡག་ཤོས་རེད་བ། ད་ཡིན་ནའི་ད་ལན་ཅིག་ད་ལྟ་ཡང་ད་ལན་ཉེ་ཆར་ཅིག་ང་གནས་ཚུལ་ག་རེ་ཆགས་སོང་ལབ་ན་ད་down payment assistance ད་ལྟ་དངུལ་མང་པོ་རག་ཡ་འདི་ལ་སོ་སོའི་སྒེར་གྱི་བེང་ལ་ག་རེ་ཡོད་མེད་འདི་ལྟ་གི་མ་རེད་ཞེས་བྱས་ནས་ཁ་སང་དང་པོ་གི་པྲོ་གྲམ་དེ་འདྲ་ལབ་གི་འདུག་ད་ད་ལན་གོ་ཡ་བྱས་པ་ཡིན་ན་ཡང་བེང་ལ་དངུལ་མང་པོ་བཏོན་པ་ཡིན་ན་གཞུང་གི་སྲིད་ཇུས་འགྱུར་བ་བཏང་མི་ཡོང་ལབ་ཡ་ཅིག་ཡོད་རེད་བ། གཞུང་གི་དམིགས་ཡུལ་འདི་ཏོག་ཙམ་ག་རེ་མི་ཌི་ཡམ་ད་low income ལ་ཡིན་དུས་ཙམ་ལ་ཡང་དངུལ་མང་པོ་ཅིག་བཏོན་ན་ཡང་དཀའ་ངལ་ཆགས་ཡ་གི་ལམ་ཁ་ཅིག་ཆགས་མི་ཡོང་བསམ་ཡ་ཁ་སང་རང་ང་འདུག་བྱས་ནས་ ལགས་སོ། ད་ཁྱེད་ཁང་པ་ཉོ་ཚོང་བྱེད་མཁན་ཅིག་ཡིན་པ་དང་ཨ་ནི་ཁྱེད་ཀྱིས་ཅིག་མི་ནི་སོ་ཊ་ལ་བོད་པ་མང་པོ་ཅིག་ལ་ཁང་པ་ཉོ་ཚོང་གི་ཐོག་ནས་ཨ་ནི་ཕྱག་རོགས་བྱེད་ཀྱི་ཡོད་ས་རེད། ཨ་ནི་དེ་ནང་བཞིན་ཅིག་བོད་པ་རྩ་ནས་ཨ་ནི་ཁྱེད་ཀྱི་ཚོང་དེ་འདྲ་ཡང་མང་པོ་ཅིག་འགྲོ་ཡ་གི་དེ་འདྲ་ཡོང་གི་ཡོད་རེད། མི་ནི་སོ་ཊ་ལ་བོད་མི་ཕལ་ཆེར་3000ལྷག་ཙམ་ཅིག་ཡོད་ཡ་གི་སྐད་ཆ་དེ་འདྲ་ཅིག་འདུག་དེ་ཚོ་ནང་ལོགས་ལ་ཁང་པ་བདག་པོ་ག་ཚོད་ཙམ་འདྲ་པོ་ཅིག་ཡོད་མེད་བརྒྱ་ཆ་ཐོག་ལ་བགོས་ན་ཁྱེད་ཀྱིས་ཤེས་ཐུབ་ཡ་གི་ཡོད་ན། རྩ་བའི་ང་ཚོའི་གི་ག་རེ་བརྒྱ་ཆ་ག་ཚད་ཡོད་མེད་དེ་ཏན་ཏན་ང་ཚོའི་གི་ཅིག་ཤུགས་རྡོག་དང་ཌེ་ཊ་དེ་འདྲ་ག་ཡོད་ས་མ་རེད། ཡིན་ནའི་དེ་ད་ང་རང་གི་ཚོད་དཔག་འདུག་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་ཆུང་ཆུང་རེད་བ། དེ་ཡིན་དུས་ཚོད་དཔག་བྱས་ནས་བལྟས་པ་ཡིན་ན་ཕལ་ཆེར་60 60ལས་ལྷག་ཅིག་གང་ལྟར་མེད་འགྲོ་བསམ་པའི་གི་དེ་འདྲའི་འདྲ་བོ་ཞིག་འདུག་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ལྟ་དེ་ཡང་གནས་ཚུལ་འདི་ཅིག་ཡོད་ཨ་ག་རེ་ཟེར་དགོས་རེད། ད་ད་ལྟ་མི་ནི་སོ་ཊ་ལ་གཞུང་གི་ཐོག་ནས་ཡང་ཅིག་དེ་འདྲའི་གི་རོགས་པ་བྱེད་ཡ་གི་ལས་འཆར་ཡག་པོ་དེ་འདྲ་ཅིག་ཡོད་རེད། གཞན་ཡང་མངའ་སྡེ་ཟེར་ན་རེད། ཨ་མི་རི་ཀ་གི་ད་མངའ་སྡེ་གཞན་ཁག་གི་ནང་ལོགས་ལ་དེ་འདྲའི་གི་རོགས་སྐྱོར་དེ་འདྲའི་ག་རེ་འདྲ་པོ་འཚོལ་ཡ་ཡོད་རེད། གང་ཡིན་ཟེར་ན་བོད་པ་མང་པོ་ཅིག་གིས་ཡང་ཅིག་དངུལ་ཁང་གི་བརྒྱུད་ནས་རང་མ་གཏོགས་ཅིག་འགྲོ་ས་མེད་པ་འདྲ་པོ་ཅིག་དང་ཅིག་ཐབས་ཤེས་སོ་སོ་ཧ་མ་གོ་ན་ཨ་ནི་ད་དེ་རག་ཡ་ཁོ་རང་ཡོད་མ་རེད་བ། དེ་ཐབས་ཤེས་དེ་འཚོལ་ཤེས་གི་མ་རེད་བ་ལ། གཞན་པ་ཤེས་དགོས་ཡ་ག་རེ་ག་རེ་ཡོད་རེད་ལ། རྩ་བའི་ད་ཨ་རི་རྒྱལ་ཡོངས་རང་ལ་གཅིག་གི་གནས་སྟངས་འདྲ་བོ་ཆགས་པ་ཡིན་ན་ད་ལྟ་ད་བོད་པ་མང་པོ་ཅིག་མཁྱེན་གྱི་རེད། ང་རང་ཡིན་པ་ཡིན་ནའི་གཅིག་གི་ད་ལྟ་དེ་སྐད་འཕྲིན་མ་འདྲ་བ་སྐད་འཕྲིན་དེ་འདྲའི་གུ་རུབ་ལ་ཡ་འདུག་བྱས་ནས་གསལ་བསྒྲགས་བྱེད་ཀྱི་ཡོད། ད་ལྟ་ནཱ་ཀ་པྲོ་གྲམ་ལབ་ཡ་ཅིག་ཡོད་རེད། ཨ་མི་རི་ཀ་རྒྱལ་ཡོངས་རང་གི་ལས་འཆར་ཅིག་རེད། ད་ནཱ་ཀ་ལབ་མཁན་འདི་ཡིན་པ་ཡིན་ན་གཅིག་གི་ཁེ་ཕན་ཏན་ཏན་ཅིག་འདུག་ཞུ་ཡ་ཡིན། ད་འདི་གི་ཁེ་ཕན་ག་རེ་ཡོད་རེད་ཞུ་བ་ན་ཨང་ཀི་དང་པོ་དེ་ལ་འདི་ལ་ཡ་ཁང་པ་ཉོ་དུས་ཙམ་ལ་down payment ལབ་ཀྱི་རེད་བ། མ་རྩ་སྒོར་མོ་གཅིག་ཡང་བླུགས་མ་རེད། down payment གཅིག་ཡང་མེད་པ་ལ་ཁང་པ་ཉོ་ཡ་ཡོད་རེད། དེ་མ་ཚད་ཨ་ནི་ཁང་པ་ཉོ་དུས་closing cost ལབ་བྱས་རེད་བ། closing cost ལབ་དུས་ད་ཤོག་གུ་བཟོ་ཡ་དེ་གའི་ཆ་ཚང་ཅིག་རེད་བ། དེ་གའི་དེ་ལ་དངུལ་སྤྲད་དགོས་མ་རེད། ནམ་རྒྱུན་ཡིན་ན་closing cost དེ་5000ནས་10བར་དུ་སླེབས་ཀྱི་རེད་བ། དེ་གའི་སྤྲད་དགོས་མ་རེད། ཡིན་ནའི་དེ་title fees དེ་གའི་དེ་སྤྲད་དགོས་རེད་བ། དེ་གའི་དེ་རེད། ཨ་ནི་ད་དུང་ག་རེ་ཅིག་ཁེ་ཕན་ཡོད་རེད་ལབ་ན་no mortgage insurance ད་20%སྤྲད་མ་ཐུབ་ན་བེང་ག་པར་འགྲོ་ནས་དེ་དངུལ་འབོར་དེ་སྤྲད་དགོས་ཀྱི་ཡོད་རེད་བ། ཟླ་བ་ཟླ་བ་fee དེ། འདི་ནཱ་ཀ་ལ་སྤྲད་དགོས་མ་རེད། ད་ནཱ་ཀ་ཡིན་པ་ཡིན་ན་ཁེ་བཟང་མེད་པའི་ཚོགས་པ་ཅིག་རེད། ཏན་ཏན་ད་ལུང་པའི་གི་ད་low income ལ་ཕན་ཐོགས་ཡག་གི་ལས་འཆར་ཅིག་ཏན་ཏན་རེད། ང་རང་ཡིན་པ་ཡིན་ནའི་ཁང་པ་ཉོ་ ཁང་པ་ཉོ་མཁན་དང་པོ་ཡིན་དགོས་ཀྱི་རེད་བ་ལ། སྔོན་མ་ཁང་པ་ཡོད་མཁན་དེ་ཚོ་ལ་ཁོ་རག་གི་ཡོད་མ་རེད་བ། རང་ཉིད་ཉོ་མཁན་དེ་ཚོ་ལ་དཀའ་ལས་ཁག་པོ་ཡིན་ས་རེད། ཁང་པ་དང་པོ་ཉོ་མཁན་ཡིན་པ་ཡིན་ན་ཏན་ཏན་ཤོག་གུའི་ཐོག་ལ་ཡིན་ན་ལས་ཀ་ག་ལ་གང་འཚམ་ཅིག་བྱེད་ཡག་གི་འདི་འདུག་ཡིན་ནའི་བྱེད་མ་ཐུབ་ཡས་ཅིག་རྩ་བ་ཉིད་ནས་མ་རེད་ཤག་ཞུ་ཡ་ཡིན་ར། ད་ནཱ་ཀ་འདྲ་བོ་ཡིན་པ་ཡིན་ན་ཁོང་ཚོའི་གི་ལས་འཆར་འདི་ལ་ཅིག་དབྱེ་བ་གཉིས་འདྲ་བོ་ཕྱེ་གི་འདུག་ཉོ་མཁན་ཡིན་པ་ཡིན་ན། Priority buyer དང་non priority buyer ལབ་བྱས། ད་priority buyer ལབ་དུས་income ཡོང་འབབ་ཏོག་ཙམ་ཆུང་བ་དེ་གའི་དེ་ལ་བརྩི་གི་འདུག་ཡོང་འབབ་ཆུང་བ་ལ་ཡིན་པ་ཡིན་ན་སྤྱི་བཏང་གི་བེང་ལས་ནཱ་ཀ་1%ད་དང་པོ་ཁོ་རང་ནས་གོང་ཁྱད་འདུག་ར། ད་ནཱ་ཀ་གི་འདི་གི་ཁྱད་ཆོས་འདི་ག་རེ་རེད་ལབ་པ་ཡིན་ན། སྐྱེད་ཀ་གཉེར་ནས་ཉོ་གི་ཡོད་ར། ད་ཁ་ཤས་མི་ཁྲི་གཅིག་སྤྲད། ཁྲི་ཁ་ཤས་15000སྤྲད་བཞིན་སྐྱེད་ཀ་མར་ཉོ་གི་ཡོད་ར། ད་ཡིན་ནའི་ཉོ་མཁན་སོ་སོ་ལ་གཅིག་གི་ཁེ་ཕན་འདི་ཡང་སོ་སོ་རང་གི་གནས་སྟངས་དེ་མང་པོ་ཅིག་གཟིགས་དགོས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་སྐར་མ་གཅིག་ནང་ལོགས་ལ་ཅིག་ཚར་བ་ཅིག་གསུང་རོགས་བྱེད། སྤྱིར་བཏང་ཨ་མི་རི་ཀ་ནང་ལ་ད་ཅིག་སྐྱེད་ཀ་དེ་ཡར་མཐོ་རུ་ཞེ་པོ་ཅིག་འགྲོ་ཡོད་རེད། ཨ་ནི་ཁང་པ་གི་གོང་འོག་མ་ཞེ་དྲག་ཆག་འགྲོ་ཡོད་མ་རེད། དེ་བྱེད་དུས་མང་པོ་ཅིག་གིས་ད་ཁང་པ་ཉོ་ཡ་ལ་འཛེམ་ཟོན་དེ་འདྲ་བྱེད་ཀྱི་ཡོད་རེད། ཁྱེད་ཁང་པ་ཉོ་ཚོང་གི་དེ་འདྲའི་གི་ཕྱག་རོགས་བྱེད་མཁན་ཅིག་ཡིན་ཙང་ཅིག་ཨ་མི་རི་ཀ་ནང་ལོགས་ལ་ཁང་པ་གི་ཐོག་ལ་མ་འོངས་པའི་གི་ད་ཁྲོམ་ར་དེ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ཁང་པ་ང་རང་ཚོ་ད་བོད་མིའི་སྤྱི་ཚོགས་ལ་ཡིན་པ་ཡིན་ན་ཁང་པ་ཟེར་མཁན་དེ་མིའི་གི་དགོས་མཁོ་དང་པོ་དེ་ཆགས་ཀྱི་ཡོད་རེད་བ། སོ་སོའི་གི་ནང་མི་སྐྱོང་ས། སྤུ་གུ་ཡིན་པ་ཡིན་ན་སྤུ་གུ་གསོ་སྐྱོང་བྱེད་ས། ཕ་མ་ཡིན་པ་ཡིན་ན་ཕ་མའི་མཉམ་དུ་ལ་བསྡད་བྱས། ད་ཁང་པ་འདི་དགོས་མཁོ་དང་པོ་ཡིན་དུས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་ད་ང་རང་ཚོ་ད་མི་ནི་སོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་1000་དང་པོ་ཡོད་མཁན་ཚོ་ད་1990 ད་2000་དེ་བ་ནས་ཁང་པ་ཉོ་མཁན་འགོ་བཙུགས་པ་རེད་བ། ཁོང་ཚོའི་ཁང་པ་ཉོ་རྒྱུ་དེ་ད་ལྟ་བར་དུ་བལྟས་པ་ཡིན་ན་ཁང་པའི་གི་ད་ལྟ་ལ་ཁེ་ཕན་ཏན་ཏན་འབུམ་ལྷག་གི་ཁེ་ཕན་བྱུང་ཡོད་རེད་བ། ད་འདིའི་སྐབས་ནས་ཁང་པ་མ་ཉོས་ནས་དངུལ་བསགས་ནས་བསྡད་པ་ཡིན་ན། དངུལ་འདི་དུས་ཁང་པ་ལ་འབུམ་གཅིག་དང་ཕྱེད་ཀ་འདྲ་བོ་རེད། འབུམ་གཅིག་དང་ཕྱེད་ཀ་བེང་ལ་བསགས་ཡོད་པ་ཡིན་ན་ད་ཚོད་སྐྱེད་ཀ་ནི་དཔེ་ཉུང་ཉུང་རེད་བ། ཨ་ནི་ཨིན་ཕི་ལེ་ཤན་ཟབ་ཇེ་ཚང་མ་གོང་འཕར་དུས་ཙམ་ལ་པེ་ཤག་འདི་འདིའི་སྐབས་ཀྱི་འབུམ་གཅིག་དང་ཕྱེད་ཀའི་ཁང་པ་འདི་ད་ལྟ་ཁང་པ་ཉོ་བ་འགྲོ་བ་ཡིན་ན་ཁང་པ་རག་ཡ་ཁོ་ར་ཡོད་མ་རེད་བ། ད་བོད་མི་འདི་ད་ལྟ་བར་དུ་བོད་མི་མང་པོ་ཅིག་ཁང་པ་ཉོས་ཡོད་རེད། བརྒྱ་ཕྲག་མང་པོ། ད་ལོ་15 20་ཁང་པ་སོ་སོའི་ནང་ལ་བསྡད་རྒྱུ་འདི་གའི་དེ་ཚང་མ་ཁེ་བཟང་རེད་བ། དེ་མ་ཚད་ཁང་པ་ལ་གཞུང་ལ་ཁྲལ་བརྒྱབ་པ་ཡིན་ནའི་ཁྲལ་དེ་ནས་ག་ལ་གང་འཚམ་སོ་སོའི་ཨིན་ཀམ་ལ་བརྟེན་ནས་ཕྱེད་ཀ་མན་ཞིག་སོ་སོ་ཚུར་ལོག་ཡོང་གི་རེད། དེའི་ཁེ་ཕན་ཆེ་རེད་བ། ཡང་ང་རང་ཚོ་མང་པོ་ཅིག་ཁང་པ་ཉོས་ཚར་དུས་ཙམ་ལ་ག་རེ་དྲན་པ་བརྗེད་ཀྱི་འདུག་ལབ་ན། ཉི་མ་ཉི་མ་གི་མི་ཚེའི་སྤུས་ཀ་ཅིག་ཡོད་རེད་བ། Quality of life ལབ་དེ་ཁང་པའི་ནང་ལ་བསྡད་ན་ག་འདྲས་ཡོད་རེད། ཡང་ཁང་པ་ཁང་གླ་བཏང་བསྡད་ན་ག་འདྲས་རེད། འདི་ཡང་དཔེ་གལ་ཆེན་པོ་རེད་དོ། ང་ཚོ་སྤུ་གུ་ལོ་15 20་འགྲོ་དུས་ད་དུས་ཚོད་འདི་འགྲོ་ན་ཁོ་འགྲོ་ཚར་བ་རེད་བ། ལགས་སོ། ཐུགས་རྗེ་ཆེ། ད་ལྟ་མི་ནི་སོ་ཊ་ནས་སྐལ་བཟང་མཆོག་ལགས་ཨ་ནི་ཁང་པ་ཉོ་ཚོང་རེད། ཨ་ནི་ཕ་གི་ལ་དམིགས་བསལ་གཞུང་གི་ད་ཅིག་རོགས་པ་ཅིག་ཡོད། རོགས་སྐྱོར་གི་འོག་ལ་ཨ་ནི་བོད་པ་ཚོ་གི་ཁེ་ཕན་ག་རེ་ལེན་ཐུབ་ཡ་ཡིན་མིན་སྐོར་ལ་བཀའ་མོལ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རྡོ་རྗེ་ལགས།